ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་ལབ་དགོས་རེད། ངེད་ཀྱིས་ད་བཟོས་བྱས་ནས་ཨ་ནི་རིགས་གཅིག་ལ་ཨ་ནི་ཅིག་གི་ག་ལབ་དགོས་རེད། དགའ་མ་དགའ་གི་སྒེར་གྱི་གནས་ཚུལ་ཅིག་སླེབས་སྲིད་པ་རེད་རོ། ཡིན་ནའི་ལས་ང་རང་ཚོ་ཚང་མ་བསམ་བློ་ཡག་པོ་བྱས་ནས་བཏང་ནས་རོ། ཨ་ནི་ཅིག་གི་ཤར་བསྐྱོད་བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན་ཡང་ཅིག་གི་འཇུག་སྒོ་ཅིག་ཡོད་རེད་བསམ་གྱི་འདུག་རོ། སོང་ཙང་ཨ་ནི་གཙོ་བོ་འདི་གསར་པ་དེ་འདྲ་གང་ཡང་མེད་རོ། རྣམ་པ་ཚོ་ཆ་ཚང་གིས་ཧ་གོ་གི་ཡོད་རེད་ད། ཅིག་གི་ད་ལོ་2025་གི་སྤྱི་ཟླ་དང་པོའི་གི་ཚེས་7་ལ་རོ། ཨ་ནི་ང་རང་ཚོ་གི་བོད་རོ། ཨ་ནི་དིང་རི་རྫོང་གི་གཡས་གཡོན་ལ་ཨ་ནི་ཅིག་གི་ས་ཡོམ་གྱི་ཤུགས་ཆེན་པོ་ཅིག་བརྒྱབ་བྱས་ནས་ང་རང་ཚོ་གི་བོད་རིགས་སྤུན་ཟླ་མང་པོ་ཅིག་རོ། ཨ་ནི་འདས་གྲོངས་སུ་ཕྱིན་རེད་རོ། ཨ་ནི་མཉམ་དུ་བྱུང་བའི་རྐྱེན་བྱས་ནས་ཨ་ནི་ད་ག་ནང་བཞིན་གྱི་སེམས་ཅན་མང་པོ་ཅིག་སྐྱོན་མང་པོ་ཅིག་ཆགས་དུས་སྐབས་སུ་ལ་ཨ་ནི་འདི་དང་མཉམ་དུ་ཨ་ནི་ཉེ་ཆར་རང་ཨ་ནི་ཁ་སང་རང་ཉི་མ་ཁ་ཤས་སྔོན་ལ་ཨ་ནི་ང་རང་ཚོའི་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལབ་ན་མི་འདུག་སྐྱབས་མགོན་རིན་པོ་ཆེ་གི་གཅེན་པོ་རྒྱ་ལོ་དོན་གྲུབ། སྐུ་ངོ་རྒྱ་ལོ་དོན་གྲུབ་འདུག་བྱས་ནས་སྐུ་ཚེ་བརྟན་མ་ཐུབ་པའི་རྐྱེན་གྱིས་ཨ་ནི་འདུག་བྱས་ནས་འདས་གྲོངས་སུ་ཕྱིན་པ་རེད་རོ། ད་འདི་ཚོ་ཕྱོགས་ཚང་མ་ཅིག་གཟིགས་རོ། འདི་གཟིགས་ཚར་བའི་རྗེས་ལ་ཨ་ནི་ཉེ་ཆར་རང་ཨ་ནི་ད་ལྟ་ག་རེ། བཀའ་ཤག་ནས་ཨ་ནི་ཕྱག་བྲིས་ཅིག་མར་འདུག་བྱས་ནས་མར་འབྱོར་འདུག་རོ། བཀའ་ཤག་ནས་དབུས་ནས་བོད་གཞུང་དབུས་ནས་རོ། འདི་ཕྱག་བྲིས་འདི་དང་པོ་ངེད་ཀྱིས་ཁྱུག་ཅིག་རྣམ་པ་ཚོ་ལ་ངས་ཀློག་དགོས་བསམ་སོང་རོ། སྤྱིར་བཏང་ད་ཚང་མ་གིས་མང་ཆེ་དེང་སང་ད་དྲ་རྒྱ་དུས་ཚོད་ཡིན་དུས་སྐབས་སུ་ལ་ཚང་མ་ཧ་གོ་ཡོད་ཀྱི་རེད་ཡ། ཕྱག་བྲིས་འདི་ཡིན་ནའི་ལས་ངས་ཁྱུག་ཅིག་ཀློག་དགོས་རོ། ཡོངས་ཁྱབ་གསལ་བསྒྲགས་རོ། བཀའ་དྲུང་ཡིག་ཚང་ནས་བཀའ་ཤག་སེ་ཀེ་ཊི་རི་ནས་སླེབས་འདུག་དཔལ་ལྡན་བཀའ་ཤག་ལྷན་ཚོགས་ཚོགས་ཐེངས་175་ཐོག་བཀའ་བསྡུར་གནང་དོན་དུ་འདི་ལོའི་ཕྱི་ཟླ་དང་པོའི་ཟླ་འགོར་དིང་རི་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁག་ཏུ་ས་ཡོམ་རྐྱེན་པས་མི་དང་རྒྱུ་གཉིས་ལ་གོད་ཆག་ཚབས་ཆེན་བྱུང་ཡོད་པ་མཁྱེན་གསལ་ལྟར། བོད་མི་རྣམས་ཀྱི་གདུང་སེམས་མཉམ་སྐྱེད་མཚོན་ཆེད་འཆར་ཉེ་བའི་བོད་ཀྱི་ལོ་གསར་སྐབས་མི་ཚོགས་འདུ་འཛོམས་གནང་སྟེ་གཞས་སྣ་འཁྲབ་སྟོན་སོགས་དགའ་སྤྲོའི་རྣམ་པ་ཤུགས་ཆེ་མ་གནང་རོགས་ཞེས་འབོད་སྐུལ་ཡོངས་ཁྱབ་གསལ་བསྒྲགས་སུ་བཀའ་དྲུང་ཡིག་ཚང་ནས་ཕྱི་ལོ་2025་ཕྱི་ཟླ་2་པའི་ཚེས་14་Valentine's Day་སྐབས་སུ་འདི་མ་བཀའ་དྲུང་ནས་ཤོག་གུ་ཅིག་འདུག་བྱས་ནས་མར་འབྱོར་ཤག་རོ། སྤྱིར་བཏང་བསམ་བློ་ཅིག་བཏང་བ་ཡིན་ན་ཤོག་གུ་འདི་འདྲས་ཅིག་གིས་བསྐུར་དགོས་ཡ་ཆགས་ཀྱི་ཡོད་མ་རེད་རོ། དཔེར་ན་ཆ་བཞག་པ་ན་ང་ཚོ་ཐག་རིང་པོ་བསམ་བློ་མ་བཏང་བ་རོ། སོ་སོ་ནང་ལ་རོ། ནང་ལ་ཨ་ནི་མི་གཅིག་འདུག་བྱས་ནས་འདས་གྲོངས་སུ་ཕྱིན་པ་ཡིན་ན་གྲོངས་པ་ཡིན་ན་ཉུང་མཐར་གྱི་རོ། 49་ཨ་ནི་མང་ན་ལོ་གཅིག་རོ། ཞག་49་མ་འཁོར་བ་བར་དུ་ཨ་ནི་ང་རང་ཚོ་གི་འགྲོ་སྟངས་བྱས་པ་ཡིན་ན་གཞས་དང་འཛོམས་འཛོམས་དང་ཅིག་གི་དགའ་དགའ་སྐྱིད་སྐྱིད་དང་འདི་འདྲས་ཞེ་དྲག་བྱེད་ཀྱི་མ་རེད་རོ། ད་འདི་སོ་སོ་ནང་ཡིན་ནའི་བྱེད་ཀྱི་རེད། ད་ད་ལྟའི་ཆ་ལ་གཞིས་ལུས་བོད་རིགས་སྤུན་ཟླ་མང་པོ་ཅིག་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་མི་རིགས་འདི་ཚོ་ལ་མིག་ལྟ་རོ་རེ་བ་བྱས་ནས་བསྡད་སྡོད་རྒྱུ་ཅིག་ལ། ཁོ་རང་ཚོ་ལ་གནས་ཚུལ་དེ་འདྲས་ཅིག་ཆགས་དུས་སྐབས་སུ་ལ་ང་ཚོ་དེ་ལ་གཞས་འཁྲབ་ཡ་ལ་སོགས་པ་དང་ཅིག་གི་འཛོམས་འཛོམས་བྱེད་ཡ་ལ་སོགས་པ་དང་དེ་འདྲས་བྱེད་པ་ཡིན་ན་རོ། ཅིག་གི་དེ་ནི་ཚོར་བ་མེད་རྒྱུ་འདྲ་བོ་ཅིག་ད་ང་རང་གི་བསམ་ཚུལ་རེད་དོ། ང་རང་གི་བསམ་ཚུལ་འདི་ང་བཤད་ཆོག་གི་རེད། འདི་སྡིངས་ཆ་འདི་ངེད་ཀྱི་ཡིན་དུས་སྐབས་སུ་ལ། ད་དེ་ལ་རྣམ་པ་ཚོ་ཁས་ལེན་ཡོད་སྲིད་པ་རེད། ཁས་ལེན་མེད་སྲིད་པ་རེད་རོ། ད་ལན་ཆ་བཀའ་ཤག་གིས་རྦད་དེ་མི་ཚེ་གང་ཚ་གཞས་བཏང་མོ་དེ་འདྲའི་ཁས་ལེན་མི་འདུག་རོ། ཁོ་རང་ཚོས་ཀྱིས་ད་ལོ་དམིགས་བསལ་གྱི་ལོ་གསར་འདི་ཨ་ནི་ཅིག་གི་མི་འཛོམས་ཡ་འདྲ་བོ་དང་གཞས་བཏང་ཡ་འདྲ་བོ་དང་གཞས་གོ་སྒྲིག་བྱེད་ཡ་དེ་འདྲའི་མ་བྱེད་རོགས་གནང་རོ། ཨ་ནི་མ་བྱེད་ན་འབོད་སྐུལ་ཞུ་འདུག་རོ། ད་འབོད་སྐུལ་ཞུ་མཁན་འདི་ང་རང་ཚོ་གི་བོད་དབུས་གཞུང་བཀའ་ཤག་ནས་རེད་རོ། ད་དེ་ད་ག་ལབ་དགོས་རེད་ད། བྱས་མ་བྱས་དེ་འོ་མི་མང་དང་གོ་སྒྲིག་ཞུ་མཁན་ཁོ་རང་ཚོ་ལག་པ་ལ་ཡོད་རེད་བསམ་གྱི་འདུག་རོ། སོང་ཙང་། འོ་འདི་ངས་ད་རིང་གི་བརྙན་ཐུང་ནང་ལོགས་ལ་གསལ་པོ་ཅིག་ལབ་དགོས་བསམ་སོང་རོ། མི་ཚེ་གང་ཚ་གཞས་བཏང་མོ་གོ་དེ་འདྲ་གས་ལབ་མི་འདུག་སྒོར་གཞས་འཁྲབ་མོ་གོ་དེ་འདྲ་གས་ལབ་མི་འདུག་རོ། ཨ་ནི་ཅིག་གི་དུས་ཚོད་ཅིག་བཞག་བཞག་ནས་རོ། ཞེ་དགུ་ཅིག་ད་དཔེར་ན་ཆ་བཞག་ན་ཁ་སང་སྤྱི་ཟླ་དང་པོའི་གི་ཚེས་7་ལ་ས་ཡོམ་འདུག་བྱས་ནས་མར་བོད་ལ་བྱུང་དུས་སྐབས་སུ་ད་འདི་ནས་མར་ཞེ་དགུ་བརྩིས་པ་ཡིན་ན་ཞེ་དགུ་དེ་ག་དུས་ཆགས་འགྲོ་གི་འདུག་ལབ་པ་ཡིན་ན། ཞེ་དགུ་དེ་དམིགས་བསལ་གྱི་ད་སྤྱི་ཟླ་དང་པོ་ནས་ད་ ཏ་རིག་བདུན་ནས་བརྩི་བ་ཡིན་ན། གཅིག་གཉིས་གསུམ། བཞི། ལྔ། དྲུག་བདུན། སྤྱི་ཟླ་2པའི་གི་ཚེས་25ལ། སྤྱི་ཟླ་2པའི་གི་ཚེས་25ལ་ད་ལྟ་ཞར་དགུ་འཁེལ་འགྲོ་གི་འདུག་རེད་བ། ཨ་ནི་རིགས་གཅིག་ཡང་འདི་གི་སྔོན་དེ་བ་ལ་ཡང་དེ་འདྲའི་གཞས་འཁྲབ་ཡ་འདྲ་བོ་དང་འཛོམས་འཛོམས་འདྲ་བོ་དང་དེ་འདྲ་འདུག་རེད་བ། ད་དེ་ཚོ་དེ་དོ་བདག་སོ་སོ་གི་ཅིག་གི་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། ད་དེ་ཅིག་ངས་འདི་བརྙན་ཐུང་བཟོས་བྱས་ན་རིགས་གཅིག་ང་ལ་མ་དགའ་བ་ཡོང་སྲིད་པ་རེད་རེད་བ། ཡིན་ནའི་ལས་ཁྱད་པར་སྤུ་ཙམ་ཡང་མི་འདུག་རེད་བ། སོང་ཙང་གལ་ཆེ་ཤོས་དེ་ང་རང་ཚོ་ཚང་མ་ཅིག་གི་སེམས་ཀྱི་ནང་ལོགས་ལ་ཚོར་བ་ཡོད་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ཁ་ཤས་རིགས་གཅིག་རྐང་བཙུགས་བྱེད་ཀྱི་ཡོད་མ་རེད་རོ། རྐང་བཙུགས་བྱེད་དགོས་ལབ་ཀྱི་མེད། ད་ངས་ཚོར་བ་མེད་རྒྱུ་རོ། རྐང་བཙུགས་ནས་ཀྱག་ཀྱག་ཅིག་བྱེད་ཀྱི་ཡོད་མ་རེད་རོ། རིགས་གཅིག་ཧ་མ་གོ་ནས་འདུག་ཟིན་ད་གོ་སྒྲིག་ཞུས་རོ། ཨ་ནི་ཅིག་གི་དེ་འདྲས་བྱེད་བཞག་རྒྱུ་རེད་བསམ་གྱི་འདུག་རོ། ང་རང་ངོས་ནས་ལ་དེ་གི་བསམ་བློ་ཡག་གི་ཕྱོགས་ལ་ལྟ་དགོས། ད་ངས་ཀྱག་ཀྱག་བྱས་ནས་ཅིག་གི་གཞས་བཏང་ངེས་ཡིན་ནས་དེ་ཚོ་ཀྱག་ཀྱག་བྱས་ནས་ཚོར་བ་མེད་རྒྱུ་ཀྱག་ཀྱག་འགྲོ་ཅིག་ཨ་ནི་ད་ང་ཚོ་ཕར་ཕྱོགས་ལ་ཀྱག་ཀྱག་བྱེད་ཀྱི་དེ་འདྲས་ད་བྱེད་ཀྱི་ཡོད་རེད་བསམ་གྱི་མི་འདུག་རོ། སོང་ཙང་ཧ་མ་གོ་ནས་རོ། གོ་སྒྲིག་ཞུ་མཁན་ལ་ཡིན་ད་དམིགས་བསལ་གྱི་གོ་སྒྲིག་ཞུ་མཁན་དེ་ཚོ་ལ་འགན་འཁྱེར་ཡོད་རེད་བསམ་གྱི་འདུག་རོ། ད་གཞས་བཏང་མཁན་དང་གཞས་འཁྲབ་མཁན་དེ་ཚོ་ཁོ་རང་ཚོ་གི་ད་ཅིག་ཁ་ལོ་གོ་སྒྲིག་ཞུ་དུས་སྐབས་སུ་ལ་ཨ་ནི་སྒང་ནས་ཆོག་མཆན་ཞུས་ཚར་བ་རེད། སྒང་ནས་ཚང་མ་འགྲིག་ཡོད་བསམ་ནས་ཨ་ནི་གཞས་བཏང་མཁན་དང་དེ་ཚོ་ཡར་སླེབས་འགྲོ་གི་རོ། ཨ་ནི་ཁོ་རང་ཚོ་ལ་དངུལ་ཁྲ་ལ་ཕྲན་བུ་ཅིག་རག་སྡོད་གི་རོ། ཨ་ནི་གཙོ་བོ་དེ་ད་ལྟ་གོ་སྒྲིག་ཞུ་མཁན་གྱི་འགན་འཁྱེར་བྱས་ནས་རོ། ཨ་ནི་ད་ལན་རོ། དམིགས་བསལ་གྱི་ལོ་གསར་བཀའ་ཤག་ནས་ཕྱག་བྲིས་ཅིག་འབྱོར་འདུག་ཨ་ནི་ལོ་གསར་དེ་ཡང་ཅིག་གི་ནམ་རྒྱུན་ནང་བཞིན་ཅིག་གི་འཛོམས་འཛོམས་ཞུ་ཞུ་དེ་འདྲས་མང་པོ་མ་གཏོང་རོགས་གནང་ལ། ད་དེ་ནི་ཡང་འབོད་སྐུལ་ཞུས་ཞུ་ར་བ། བཀའ་ཤག་གི་ད་འགན་འཁྱེར་མ་འཁྱེར་དེ་འོག་ལ་ད་མི་མང་དང་ད་ག་ནང་བཞིན་གྱི་ས་གནས་ཚང་མ་ལ་ས་གནས་འགོ་འཛིན་ཡོད་རེད་རོ། འདི་ཚོ་གི་འགན་འཁྱེར་དགོས་རེད་བསམ་གྱི་འདུག་རོ། སོ་སོ་གི་ད་ཅིག་གི་ང་ཚོ་ཞུ་ཞུ་ད་བོད་ནང་ལོགས་ལ་ཞུ་ཞུ་བྱེད་ཐུབ་མ་རེད། ཡིན་ནའི་ལས་སོ་སེམས་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་མཚོན་དོན་རེད་བསམ་གྱི་འདུག་རོ། འོ་དེ་དམིགས་བསལ་ངས་ད་རིང་བརྙན་ཐུང་བཟོ་དགོས་བསམ་སོང་ར། ཨ་ནི་མཉམ་དུ་ད་ལྟ་འདི་གཅིག་པོ་མ་རེད། ཨ་ནི་ཉེ་ཆར་ར་ང་རང་ཚོ་གི་ད་ཅིག་གི་ང་རང་ཚོ་ཚང་མས་གི་ཡོད་ན་མེད་ནས་རོ། ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་གི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་འདུག་བྱས་ནས་འདས་གྲོངས་སུ་ཕྱིན་པ་རེད། འདིའི་སོང་འདིའི་ང་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་ཨ་ནི་ཅིག་གི་ད་ལན་དམིགས་བསལ་ཅིག་གི་འཛོམས་འཛོམས་ཞུ་ཞུ་དུ་མ་ཕྱིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ད་འདི་ང་རང་གི་བསམ་ཚུལ་བཤད་པ་ཡིན་རོ། འདི་སྒང་ལ་ངེད་ཀྱི་ཅིག་གི་ནོར་ཡོད་པ་དང་འདི་ཡོད་པ་ཡིན་ན་རྣམ་པ་ཚོ་བར་ལ་མཆན་བྲིས་རོགས་བྱེད་རོ། ཨ་ནི་ཅིག་གི་ད་ལན་ཅིག་གི་མ་ཚོགས་པ་ཡིན་ན་ཨ་ནི་ང་ཚོ་ཅིག་གི་ག་ལབ་དགོས་རེད། ད་ལན་མ་ཚོགས་པ་ཡིན་ན་ང་ཚོ་ཅིག་གི་མུ་གེ་ཤི་འགྲོ་ཡ་འདྲ་བོ་དང་ཅིག་གི་པད་ཁོ་ར་སྤྲང་པོ་ཆགས་འགྲོ་ཡ་དང་དེ་འདྲའི་ཡོད་རེད་བསམ་གྱི་མི་འདུག་རོ། གོ་སྐབས་རབ་དང་རིམ་པ་མང་པོ་ཡོད་རེད་རོ། ཉི་མ་རིང་རིང་རུ་རྩམ་པ་ཞིམ་རུ་ཞིམ་རུ་རོ། གོ་སྐབས་ག་ལེ་ག་ལེ་ཡོང་གི་རེད། སོང་ཙང་ད་ལན་དེ་ལ་དམིགས་བསལ་ཅིག་གི་རྣམ་པ་ཚོ་ཚང་མ་ལ་ད་ངེད་ཀྱི་སྤྱི་བཏང་ད་སོ་སོ་སོ་འགན་འཁྱེར་དགོས་རེད་བསམ་གྱི་འདུག་རོ། ཡིན་ནའི་འབོད་སྐུལ་རང་ཡིན་རོ། ཨ་ནི་ཅིག་གི་གོང་དབུས་ནས་འདུག་ཕྱིན་ཕྱག་བྲིས་འབྱོར་ཚར་ཤག་རོ། དམིགས་བསལ་འདི་སྔོན་ལ་ཡང་ཕྱག་བྲིས་ཅིག་འབྱོར་འདུག་ད་ལན་ལྷག་དཀར་འདི་ཚོ་ང་ཚོ་ནམ་རྒྱུན་ལྷག་དཀར་གཞས་འཁྲབ་བསྡད་ཀྱི་ཡོད་རེད། དེ་ཚོ་རིགས་དེ་ཚོ་ཅིག་གི་ད་གནས་སྐབས་རིང་ལ་མཚམས་བཞག་རོགས་བྱེད་ལབ་ནས་གང་ནས་ཞུས་པ་ནང་བཞིན་གྱི་ཨ་ནི་ང་ཚོ་གི་ད་ལྟ་བཙན་བྱོལ་ནང་ལོགས་ལ་མང་ཆེ་ལ་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་སྒང་ནས་ཅིག་ག་རེ་ཞུས་པ་དེ་ལག་བསྟར་བྱས་ནས་ལྷག་དཀར་འཁྲབ་ཀྱི་མི་འདུག་རོ། ཨ་ནི་གཙོ་བོ་དེ་ལྷག་དཀར་ལ་ང་ཚོ་གི་བསང་གསོལ་དུ་ཞིང་བཏང་ཡ་དང་ཨ་ནི་ཅིག་ཞལ་འདོན་དང་སྨོན་ལམ་དེ་འདྲ་ཚོགས་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ཨ་ནི་འོ་འདི་བྱས་དཔེར་ན་ང་རང་ཚོ་སྦིར་འདྲ་བོ་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་སྡེ་ནང་བཞི་ཐམ་པ་ཡོད་རོ། ཨ་ནི་སྡེ་ནང་བཞི་ནང་ལོགས་ནས་དཔེར་ན་ང་ཚོ་བེ་ལེ་ཚོགས་པ་འདྲ་བོ་ཆ་བཞག་ན། ནང་ལོགས་ལ་ཨ་ནི་མི་རོ་ཅིག་གྲོངས་པ་ཡིན་ན། ཨ་ནི་ནང་གི་ནང་ལོགས་ཀྱི་ཕུང་པོ་འདི་ཚུ་ནས་མར་མ་བཏོན་བར་དུ་ཨ་ནི་སྒོར་གཞས་འདི་འཁྲབ་ཀྱི་ཁོ་རང་མ་རེད། འདི་སྤྱིར་བཏང་ཁོ་རང་གི་སྤྱི་ཚོགས་འགྲོ་སྟངས་ཅིག་རེད་བསམ་གྱི་འདུག་རོ། འདི་གི་ག་རེ་མཚོན་དགོས་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་རོ། ང་ཚོ་སྐྱོ་བའི་སྐྱིད་པའི་དུས་ལ་ཁྱོད་རང་ཚོ་མཉམ་དུ་ཡོད། སྡུག་པའི་དུས་ལ་ང་རང་ཚོ་ཚང་མ་གདུང་སེམས་མཉམ་སྐྱེད་ཡོད་ལ་འདི་གི་མཚོན་དོན་ཅིག་རེད་བསམ་གྱི་འདུག་རོ། གཞན་མེད་ཅིག་གི་ཞིབ་པོ་ཞུ་ད་ཅིག་གི་བྱེད་ཐུབ་ཡ་དེ་འདྲ་ད་ཡོད་མ་རེད་རོ། སོང་ཙང་ང་ཚོ་རྒྱ་གར་ནང་བསྡད་ཡོད་རེད། ཨ་ནི་ང་རང་ཚོ་གི་ད་བོད་རིགས་སྤུན་ཟླ་བོད་ནང་བཞུགས་མཁན་མང་པོ་ཅིག་ང་རང་ཚོ་ལ་འདུག་བྱས་ནས་རེ་བ་བྱས་ནས་རོ། ང་རང་ཚོ་མང་པོ་ཅིག་ལ་མིག་ལྟ་ནས་འདུག་བྱས་ནས་བསྡད་ཡོད་རེད་བསམ་གྱི་འདུག་རོ། སོང་ཙང་ང་རང་ཚོ་ཅིག་གི་ད་ལན་ལོ་གསར་དེ་ཨ་ནི་དེ་ཅིག་གར་སོ་སོ་གི་ཕྱག་མཆོད་འབུལ་བྱས་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་གི་དེ་འདྲའི་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ད་ཡིན་ནའི་རིགས་གཅིག་གི་ད་ལན་ད་དེ་ པེ་ཤག་འགྲོ་སོང་མང་པོ་བཏང་ཚར་ཡིན། ཨིན་ཝེ་སི་མང་པོ་བྱས་ཚར་ཡིན། ད་ལན་ང་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ད་དེ་སོ་སོ་སོ་བསམ་བློ་བཏང་ཡ་རེད་བ། ཨ་ནི་ཅིག་ག་ལབ་དགོས་རེད། སྒང་ནས་དབུས་ནས་ཅིག་དེ་འདྲས་ཅིག་བཀའ་རྒྱ་མར་ཕེབས་ཚར་དུས་སྐབས་སུ་ལ་ད་ད་ལྟ་ནས་ཅིག་གི་ཁྱབ་བསྒྲགས་ད་བྱས་ཚར་རེད། ད་ཡིན་ནའི་ལས་ད་དུས་ཚོད་དེ་ཡང་མར་འགྱངས་ཡ་དེ་འདྲ་ཡོད་རེད་བ། ང་ཚོ་གི་ཐབས་ཤེས་ཡོད་རེད་བསམ་གྱི་འདུག་རེད་བ། སོང་ཙང་ལོ་གསར་གྱི་རྗེས་དེ་བ་ལ་བྱེད་ནའི་འགྲིག་གི་ཡོད་རེད་བ། ཨ་ནི་ད་ལན་དམིགས་བསལ་གྱི་དབུས་ནས་ཕྱག་བྲིས་ཅིག་འབྱོར་ཚར་དུས་སྐབས་སུ་ལོ་གསར་ལ་དེ་འདྲའི་མ་བྱེད་རོགས་གནང་ལབ་ནས་འབོད་སྐུལ་རང་ཞུས་ཤག་རེད་བ། སོང་ཙང་སོ་སོ་གི་ཡང་ད་ག་ལབ་དགོས་རེད། འབོད་སྐུལ་ཞུ་དུས་སྐབས་སུ་ལ་ཡང་ཅིག་གི་འདི་སྒང་ལ་ཨུ་ཚུགས་རྒྱག་ནས་ད་ད་ལན་རང་བྱེད་ཀྱི་ཡིན་ལབ་ནས་ཅིག་ཡོད་བ། ཡང་ཨིན་ཝེ་སི་མང་པོ་བྱེད་གྱོང་མང་པོ་རག་པ་ཡིན་ན་ཡང་སོ་སོ་སོ་འདི་ཡང་ལས་ཀ་འདི་ལྐུགས་པའི་ལས་ཀ་རེད་བསམ་གྱི་འདུག་རེད་བ། སོང་ཙང་དུས་ཚོད་འདི་མར་འགྱངས་ཡ་ཡོད་རེད་བསམ་གྱི་འདུག་དུས་ཚོད་དཔེར་ན་ལོ་གསར་ལ་མ་བྱེད་པ་བྱས། ལོ་གསར་གྱི་རྗེས་ལ་ཚེས་པ་10་20་ད་འདི་ནི་མར་མར་འགྱངས་ནས་ཅིག་ཡང་བྱེད་ཡ་དེ་འདྲའི་སྙིང་རྗེ་མོ་དེ་འདྲའི་སྤྱི་ཚོགས་ལ་ཕོག་ཐུག་མ་ཤོར་བ་རེད་བ། ཕར་གཞིས་ལུས་སྤུན་ཟླ་ང་རང་ཚོ་བོད་རིགས་སྤུན་ཟླ་ལ་ཁོ་རང་ཚོ་ལ་ཕོག་ཐུག་མ་ཤོར་བ་ཡང་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད་བསམ་གྱི་འདུག་རེད་བ། ཐབས་ཤེས་ག་རེ་ཡིན་ནའི་ཡོད་རེད་བསམ་གྱི་འདུག་རེད་བ། འོ་དེ་ཡིན་རེད་བ། ད་རིང་གི་བརྙན་ཐུང་གཙོ་བོ་དེ། ཅིག་གི་ཚང་མས་ཀྱི་སྤྱིར་བཏང་འགན་འཁྱེར་གྱི་ཡོད་རེད་རོ། ཉེ་ཆར་རང་ང་ཚོ་གི་བོད་ནང་ལོགས་དེ་བྱེད་དུས་ས་ཡོམ་དེ་འདྲས་སླེབས་དུས་སྐབས་སུ་མང་ཕྱག་མཆོད་འབུལ་ཧང་སང་ཡ་ང་རང་ཚོ་གི་ཅིག་གི་ག་ལབ་དགོས་རེད། བཙན་བྱོལ་ནང་ལོགས་ལ་ཡོད་ཀྱི་བོད་རིགས་སྤུན་ཟླ་ཆ་ཚང་ཅིག་གི་འགན་འཁྱེར་བྱས་ནས་རོ། ཅིག་གི་སྨོན་ལམ་རྒྱག་ཡ་ཡིན་ན་རེད་རོ། ཕྱག་མཆོད་འབུལ་བྱེད་ཡ་ཡིན་ན་རེད། ཧང་སང་ཡ་བྱེད་དུ་ཡོད་རེད་རོ། ད་ང་ཚོ་གི་འགོ་ནས་བྱེད་དེ་ད་བ་དེ་བ་ནས་ཡང་ཅིག་གི་དེ་འདྲའི་གཞས་འཁྲབ་ཡ་ལ་སོགས་པ་དང་གཞས་བཏང་ཡ་ལ་སོགས་པ་དང་ཅིག་གི་བྱེད་བསྡད་པ་ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་ཡོད་ན་རོ། དེ་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་བྱེད་ད་རོ། འདི་ངེད་ཀྱི་སྡིངས་ཆ་འདི་ང་རང་གི་བེད་སྤྱོད་ང་རང་གི་བསམ་བློ་བཏང་སྟངས་འདི་དེ་འདྲའི་འདྲ་བོ་ཅིག་ཡིན་རོ། སྡིངས་ཆ་འདི་ངེད་ཀྱི་ང་ལ་ལྟད་མོ་ལྟ་མཁན་ད་ཁྲ་ལ་ཕྲན་བུ་ཅིག་ཡོད་རོ། དེ་འདི་ནི་མ་ཅིག་གི་ཁྱབ་འགྲོ་གི་རེད་བསམ་གྱི་འདུག་རོ། ད་ག་རང་ཡིན། རྣམ་པ་ཚོ་ཨ་ནི་ཚང་མ་དགའ་བོ་ཤོར་ནས་ལྕགས་པོ་ཞུ་རོགས་བྱེད་རོ། ཨ་ནི་འདི་གང་སོ་ལྟ་ཚར་བའི་རྗེས་ལ་ཨ་ནི་ཕར་ཚུར་བརྒྱུད་སྐུར་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད་རོ། ཨ་ནི་ད་ལོ་དམིགས་བསལ་གྱི་ང་ཚོ་གི་ལོ་གསར་སྐབས་སུ་ལ་ཨ་ནི་ལོ་གསར་ད་ག་རེ་ཡིན་པ་ཡིན་ནའི་ཅིག་ད་ཅིག་གི་དགའ་དགའ་སྤྲོ་སྤྲོ་དང་འཛོམས་འཛོམས་གཞས་སྣ་འཁྲབ་སྟོན་དེ་འདྲའི་བྱེད་མ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི། རྣམ་པ་ཚང་མ་དགའ་བོ་ཤོར་ནས་ལྕགས་པོ་ཞུ་རོགས་གནང་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།